སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཚན་རིག་དང་བོད་ཀྱི་ནང་པའི་གཞུང་ལས་གསུངས་པའི་སེམས་ཁམས་རིག་པའི་རྣམ་གཞག་གཉིས་ཟུང་འབྲེལ་ཐོག་ནས་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ཞབས་འདེགས་བསྒྲུབ་རྒྱུའི་ནུས་པར་ཐུགས་ཡིད་ཆེས་དང་འབྲེལ། སྐུ་ངལ་འཛེམས་མེད་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་མུས་ཡིན་པ་མངོན་གསལ་རེད། ཕྱི་ལོ་2006ལོ་ལ་འགོ་འཛུགས་གནང་བའི་Robert A. Ball ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞི་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཛད་རྗེས་ཀྱི་འབྲས་བུ་མང་དག་ཅིག་མཇལ་རྒྱུ་ཡོད་པའི་ཁྲོད་ནས་ལས་གཞི་ཞིག་ཡིན་པ་དང་། ལས་གཞི་འདི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཟུང་འབྲེལ་ཐོག་ནས་བོད་པའི་དགོན་སྡེ་གྲྭ་ཚང་དང་བཙུན་དགོན་ཁག་གི་ནང་གཞི་རྒྱ་ཆེ་ཞིང་རྒྱུན་གནས་ཐུབ་པའི་དེང་དུས་ཚན་རིག་སློབ་སྦྱོང་ལས་གཞི་དབུ་འཛུགས་མཛད་པ་ཞིག་ཡིན་པ་རེད། ལས་རིམ་འདིའི་འགོ་འཛུགས་མ་ཞུས་གོང་ལ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེའི་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གི་འཛིན་སྐྱོང་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞིའི་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། 2006གི་ལོ་ལ་ད་ལྟ་དགེ་བཤེས་ལྷག་རྡོར་ལགས་དང་བོད་ཀྱི་དཔེ་མཛོད་འགན་འཛིན་ད་ཁོ་རང་ད་འགན་འཛིན་གྱི་ཐུགས་འགན་བཞེས་ནས་ཨ་ནི་ཨེ་མོ་རི་ལ་ཕེབས། ཨེ་མོ་རི་ལ་ད་ཅིག་གོང་ས་མཆོག་གི་དགོངས་བཞེད་གལ་ཆེ་ཤོས་གཅིག་དེ་ཨ་ནི་བོད་ཀྱི་དགེ་འདུན་པ་ཚོ་ལ་དེང་དུས་ཀྱི་ཚན་རིག་གི་སློབ་གཉེར་ད་དེ་སློབ་གཉེར་ཚད་དང་ལྡན་པ་ཅིག་ད་དུ་ཅིག་ལག་བསྟར་གནང་ཡག་གི་དུས་དགོངས་པ་དགོངས་བཞེད་ཡོད་དུས་ཙམ་པ། ཨ་ནི་དགེ་བཤེས་ལྷག་རྡོར་ལགས་ཕར་ཕེབས་ནས་ཨེ་མོ་རི་ལ་ད་དེའི་ཐོག་ལ་ཕྱག་རོགས་གནང་ཐུབ་ཀྱི་རེད་པས་ཅེས་ཅིག་ཨ་ནི་སྐུལ་མ་ཞུས། ཨ་ནི་ཨེ་མོ་རི་ནས་ད་ག་རང་གོང་ས་མཆོག་དང་ཨ་ནི་འབྲེལ་བ་དམ་ཟབ་ཏུ་བྱུང་བསྡད་པ་སོང་ཙང་ཨ་འདི་ཡིན་དང་ཡིན་ཞུས་བྱས། ད་དེ་ནས་2006ལོ་ལ་ང་ཚོས་ལས་གཞི་འདི་འགོ་བཙུགས་པ་རེད། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཞེས་བྱས། ཨ་ནི་2008ནས་ད་ལས་གཞི་དེ་ཚོད་ལྟ་གི་ཆེད་དུ་དེ་རྡ་ས་ལ་དགེ་འདུན་པ་ད་མང་པོ་ཅིག་ཚུར་གདན་འདྲེན་ཞུས་བྱས། ད་ལོ་ལྔ་རིང་དེ་ལ་ཨ་ལས་ཚོད་ལྟའི་བསླབ་གཞི་ཅིག་ཏུ་ཕུལ་བ། ད་དེ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་དེ་ད་ལྟའི་ཆ་ལ་ཨ་ནི་ལོ་དྲུག་གི་དེ་བསླབ་གཞི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་གཙོ་བོ་ད་ལྟའི་ཆ་ལ་ཨ་ནི་ཅིག་དགེ་ལུགས་ཀྱི་དགོན་སྡེ་ཁག་ལ་ད་དཔེར་ན་གདན་ས་ཆེན་པོ་གསུམ་རེད། འབྲས་སྤུངས་སེ་ར་དགའ་ལྡན་བཀྲ་ཤིས་ལྷུན་པོ་རེད། ད་ག་ནང་བཞིན་ཨ་ནི་ཅིག་ར་སྟོད་རེད། དབུ་མ་གྲྭ་ཚང་རེད། ཨ་ནི་ད་ལྟ་རྒྱུད་སྨད་གྲྭ་ཚང་ལ་དུ་བསླབ་གནང་གི་ཡོད་རེད། ད་ནང་བཞིན་བཙུན་དགོན་བཞི་ལ་ད་ལྟ་བསླབ་གཞི་དེ་ད་ལོ་དྲུག་གི་བསླབ་གཞི་དེ་ཨ་ནི་ཅིག་འགྲོ་བཞིན་པ་རེད་ལ། ད་དུ་ལག་བསྟར་བྱུང་ཞིང་དངོས་གཞི་ལག་བསྟར་དུ་བྱུང་བྱས། ཨ་ནི་ད་དེ་ནང་ལ་ལོ་འཁོར་རྒྱུགས་སྤྲོད་དང་ལ་སོགས་པ་ད་ག་ཅེ་བསླབ་གཞི་དེ་དེ་གི་སློབ་གཉེར་གྱི་ཅིག་ཆ་ཤས་ཚད་ལྡན་ཅིག་ཏུ་ཆགས་བསྡད་ཡོད་རེད། ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞིའི་འོག་དངོས་ཁམས་ཚན་རིག་དང་སྐྱེ་དངོས་ཚན་རིག་དབང་རྩའི་ཚན་རིག་བཅས་དེང་དུས་ཚན་རིག་སློབ་ཚན་ཁག་གཞི་རྒྱ་ཆེ་བའི་བསླབ་གཞིའི་ཁོངས་བཅུག་རྒྱུ་དང་ལག་བསྟར་གནང་དང་གནང་མུས་ཡིན་པ་རེད། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་བའི་དམིགས་བསལ་ལས་རིམ་ཁོངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་ཡོད་པའི་ཁྲོད། ཐེངས་འདིར་ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞིའི་སྐོར་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེའི་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གི་འགན་འཛིན་ལས་རོགས་ཚེ་བརྟན་སྒྲོལ་དཀར་ལགས་ནས་རྒྱུས་ལོན་ཞུ་གི་ཡིན། ཚེ་བརྟན་ལགས་གོ་སྐབས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་བྱས་ཚེ་བརྟན་སྒྲོལ་དཀར་ལགས་ད་ངས་ཐོག་མར་བཀའ་འདྲི་ཞུ་ཡ་ལ་ད་Robert A. Ball ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞི་འདི་ད་དབུ་འཛུགས་གནང་སྟངས་ཀྱི་བརྒྱུད་རིམ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། གནང་། ཐུགས་རྗེ་གནང་། ང་དེ་སྐད་བཏང་གནང་ལ། དང་པོ་ཐོག་མ་དེ་ལ་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་ཡིན་པ་ཡིན་ན། འབྱུང་ཁུངས་འདི་ཐོག་མ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་གང་ཅི་དགོན་སྡེ་ཁག་ལ་ཅིག་ཚན་རིག་གི་བསླབ་གཞི་ཅིག་བཟོས་གནང་ཡས། ཨ་ནི་བསླབ་གཞི་དེ་ཡང་ཅིག་རྒྱུན་གནས་ཡོང་ཡས་དང་དེ་འདྲས་ཀྱི་འདུག་ཟེར་ནས་དགོངས་པ་ཅིག་འདུག་ཕེབས་རེད། ཨ་ནི་དེ་ད་ལྟ་ང་རང་ཚོའི་བོད་ཀྱི་དཔེ་མཛོད་ཁང་དང་མཉམ་དུ་ལ་འདུག་ཕྱག་ལས་གནང་ཡས་ཅིག་འདི་བྱས་བྱས་2006ནས་བདུན་བར་ལ་ད་དེ་འཆར་གཞི་བཏིང་ཡས་དང་འདུག་ཟེར་ལོ་གཉིས་འགྲོ་བ་ཅིག་རེད། དེ་ནས་2008ནས་ནི་ད་ལྟ་ཚོད་ལྟ་རིམ་པ་ཞུས་བྱས་བྱས་ལོ་ལྔ་གི་ཟབ་སྦྱོང་ད་ལྟ་ས་རཱ་མཐོ་རིམ་སློབ་གྲྭ་ལ་འདུག་ཟེར་ཁྲིད་རེད། དེ་དུས་སློབ་ཕྲུག་རུ་ཁག་གཉིས་ལ་འདུག་ཟེར་ནས་སྦྱོང་བརྡར་དེ་ཕུལ་ཡོད་རེད། 2008ལ་ད་ལྟ་རུ་ཁག་དང་པོ་དེ་འགོ་བཙུགས་ན། 2012ལ་ནི་གྲུབ་པ་བྱས། ཨ་ནི་དེ་ནས་རུ་ཁག་གཉིས་པ་དེ་ལོ་གཅིག་རྗེས་ལ་2009ལ་འགོ་བཙུགས་ན། ཨ་ནི་2013ལ་འདུག་ཟེར་མཇུག་སྒྲིལ་རེད། ད་འདི་ཚོད་ལྟ་རིམ་པ་ཡིན་དུས་ག་ང་ཚོ་ཨེ་མོ་རི་ད་ལྟ་དེ་མཐོ་རིམ་སློབ་གྲྭ་ནས་དགེ་རྒན་ཕལ་ཆེར་20 རྩ་གྲངས་ཅིག་འདུག་ཟེར་ཕེབས་བྱས་བྱས་ནས་ནི་དབྱར་ཁ་ཟབ་སྦྱོང་ཟླ་བ་གཅིག་ཟླ་བ་གཅིག་ལྷག་འདུག་ཁྲིད་གནང་བ་ཅིག་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཅིག་སློབ་ཕྲུག་ཐོན་པ་གི་གྲངས་ཀ་དེ་ཡིན་ན། སློབ་ཕྲུག་91 ཨ་ནི་དགེ་འདུན་དང་བཙུན་མ་གཉིས་ཆ་ཡོད་པ་བྱས། ཨ་ནི་དེའི་དགོན་པ་སྒྲིག་འཛུགས་ཨ་ནི་དགོན་པ་དང་མཉམ་དུ་བྱས་བྱས་བྱས་ནས་གང་ཅི་དགོན་པ་སྒྲིག་འཛུགས་21 འདི་འདྲས་ཅིག་འདུག་ཟེར་མཉམ་ཞུགས་གནང་ཡོད་རེད། འདི་ནང་ལ་བོད་ནས་འདུག་སེ་ཕེབས་པ་ཅིག་རེད། དེ་ནས་ད་ལྟ་དེ་ང་ཚོའི་གི་རིམ་པ་གཉིས་པ་དེ་ད་ལྟ་ལག་བསྟར་རིམ་པ་implementation ཞུ་གི་ཡོད་རེད། Implementation དེ་ཨ་ནི་ང་ཚོ་ཅིག་ད་ལྟ་ལྷོ་ཕྱོགས་ལ་གདན་ས་གསུམ་ལ་འདུག་སེ་ཁྲིད་པ་རེད། ལོ་6་གི་རིང་ལ་རེད་བ། 2014་ནས་འགོ་བཙུགས་བྱས་བྱས་ནས་ཨ་ནི་2019་ལ་འདུག་སེ་ཁྲིད། ད་ཕ་གི་ལ་ཁྲིད་ཡས་དེ་གཙོ་བོ་དེ་དེ་སྐབས་ལ་ཨ་ནི་ད་ལྟ་ཁྲི་ཟུར་རིན་པོ་ཆེ་གི་འདུག་རིན་པོ་ཆེ་གིས་དེ་ལ་ད་ཚན་རིག་སློབ་ཁྲིད་བྱས་དང་ཚང་མ་ལོ་ཅིག་ཏག་ཏག་ཅིག་ཕ་གིའི་དགོན་སྡེ་ཁག་ནང་ལ་དགེ་ལུགས་རྒྱུགས་སྤྲོད་དང་དེ་འདྲའི་མཉམ་ལ་རིགས་རྫས་བཏང་ཡས་ཡོད་པ་དང་དེ་འདྲའི་ཞལ་བཞེས་ཐོབ་བྱས་བྱས་ནས་རེད་བ། ཨ་ནི་ད་ལྟ་གདན་ས་གསུམ་ལ་ཁྲིད། ཨ་ནི་དེ་ཁྲིད་པའི་སྐབས་སུ་ལ་ཡིན་ན། དཔེར་ན་ཆ་བཞག་ན་ཁྲིད་ཡས་དེ་ང་ཚོ་2014་ལ་ཡིན་ན་དང་པོ་འགོ་བཙུགས་དུས་རུ་ཁག་གཅིག་བྱས། ཨ་ནི་དེའི་ས་ཆ་གསུམ་ལ་ཁྲིད་རེད། སེ་ར་ཡིན་ན་སེ་ར་དང་སེ་ར་བྱེས་སྨད་བཀྲ་ཤིས་ལྷུན་པོ་འདི་ད་ལྟ་སེ་ར་ལ་ཚོགས་གནང་བ་བྱས། ད་ལྟ་མོན་གྷོ་ཕྱོགས་ལ་ཡིན་པ་ཡིན་ན་ད་ལྟ་དགའ་ལྡན་ཡིན་ན་ཤར་རྩེ་དང་བྱང་རྩེ་གཉིས་གཅིག་ལ་ཚོགས་གནང་། ཨ་ནི་ད་ལྟ་འབྲས་སྤུངས་ཡིན་པ་ཡིན་ན་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་དང་ར་སྟོད་བྱས་བྱས་ནས་ས་ཆ་གཅིག་ལ་ཚོགས་བྱས་ནས་གང་ཅི་ལོ་རེ་རེ་ལ་ནི་སློབ་ཕྲུག་གསར་པ་རེ་རེ་འདུག་བྱས་ནས་འགོ་བཙུགས། 2014་ལོ་ལ་ཨ་ནི་ད་ལྟ་ལོ་6་གི་ལས་འཆར་དེ་གཅིག་མཇུག་སྒྲིལ་ཡོང་དུས་སྐབས་ལ་ཁྱོན་བསྡོམས་ནི་ས་ཆ་རེ་རེ་ལ་ནི་གང་ཅི་སློབ་ཕྲུག་རུ་ཁག་དྲུག་དྲུག་བྱས་འདུག་བྱུང་ཡོད་རེད། འདི་སྐབས་ལ་ང་ཚོའི་དགེ་རྒན་ཕེབས་མཁན་གྱི་གྲངས་ཀ་བྱས་ན་ད་དགེ་རྒན་ཕེབས་མཁན་ཕྱི་ལོགས་ནས་གང་ཅི་ད་ལྟ་Emory University རེད། དེ་མིན་པའི་གི་ཨ་རི་གི་མཐོ་རིམ་སློབ་གྲྭ་མང་པོ་ནས་འདུག་བྱས་ནས་དགེ་རྒན་ཕེབས། ཚང་མ་ལོ་དང་བླངས་སྒང་ལ་ཕེབས་རེད་བ། ད་གནམ་གྲུ་དང་དེ་ཚོ་ང་ཚོ་ལས་འཆར་ནས་ཕུལ་བ་བྱས། ཅིག་མི་རེ་རེ་གི་ཐེངས་མ་འགྲུལ་བཞུད་བྱས་གྲངས་ཀ་བརྒྱབ་ན་400་ལྷག་ཙམ་ཡོད་རེད། འདུག་སེ་ཕེབས་དེ་ད་མང་པོ་ཞུ་ར། 400་ལྷག་ཙམ་ལོ་6་ནང་ལ་འདུག་སེ་སློབ་ཁྲིད་གནང་ག་ཕེབས་དེ་ཚོ་ར། འདུག་བྱས་བྱས་ནས་གང་ཅི་ཨ་ནི་སློབ་གྲྭ་སྒྲིག་འཛུགས་བརྒྱ་དང་ག་ཚོད་རེ་ཅིག་ལྷག་ཙམ་འདུག་སེ་ཕེབས་པ་ཅིག་བྱུང་ཡོད་རེད། ཨ་ནི་དེ་ཚང་མ་ལོ་ཡག་པོ་ཅིག་གྲུབ་བྱས་བྱས་ནས་2019་ལོ་ལ་ང་ཚོ་ལོ་6་གི་ད་ལྟ་དེ་སློབ་གཞི་དེ་མཇུག་སྒྲིལ་བྱས་བྱས་ནས་ལོ་6་གི་སློབ་སྦྱོང་ཐོན་པ་དེ་ཨ་ནི་སློབ་ཕྲུག་233་ལ་ཨ་ནི་འདུག་བྱས་ནས་ཕྱག་འཁྱེར་certificate ཕུལ། འདུག་བྱས་ནས་ང་ཚོ་ཕ་གིར་2019་ལོ་ལ་ད་ལྟ་དེ་མཛད་སྒོ་ཅིག་བྱས། ཨ་ནི་འདུག་བྱས་ནས་གང་ཅི་ཕྱག་རྟགས་ཕུལ། དེ་འདྲ་བྱས་ནས་བྱུང་ཡོད་རེད། ཡག་པོ་བྱུང་ཡོད་རེད། ད་ད་ལྟ་ཆ་ལ་ཡིན་པ་འདི་ནང་ལ་མཉམ་ཞུགས་གནང་མཁན་དེ་ཨ་ནི་དགོན་པ་སྒྲིག་འཛུགས་10་ནས་འདུག་ཆགས་རེད། ད་གཅིག་ང་ཚོ་2014་ལོ་ལ་འགོ་བཙུགས་ཡོང་དུས་སྐབས་ང་ཚོའི་རེ་བ་ད་གཅིག་དགེ་འདུན་པ་དང་བཙུན་མ་དང་ཚང་མ་མཉམ་དུ་གཅིག་རེ་བ་ཞུས་ཡོད་རེད་བ། ཡིན་ནའི་དེའི་སྐབས་ལ་ང་ཚོ་འགོ་བཙུགས་དུས་དང་པོ་དེ་དགེ་འདུན་པ་གཅིག་པུ་ཕྱིན་འདུག་ཆགས་རེད། ད་དེ་གྲ་སྒྲིག་ཡོད་མེད་དང་མང་པོ་ཅིག་བྱས་བྱས་ནས་ཨ་ནི་ད་ལྟ་2017་ལོ་ལ་ཨ་ནི་བཙུན་མའི་ལས་འཆར་དེ་འགོ་བཙུགས་རེད། བཙུན་མའི་ལས་འཆར་དེ་ཏོག་ཙམ་མ་འདྲ་ཆགས་དེ། དེ་ནང་ལོགས་ལ་ང་རང་ཚོ་བོད་གཞུང་གི་ད་ལྟ་ཆོས་རིག་ལས་ཁུངས་ནས་འདུག་སེ་གནང་བྱས་བྱས་ནས་གང་ཅི་ལས་འཆར་དེ་ཨེ་མོ་རི་དང་བོད་ཀྱི་ད་ལྟ་ཨེ་མོ་རི་མཐོ་རིམ་སློབ་གྲྭ། ང་རང་ཚོ་དེ་བོད་ཀྱི་དཔེ་མཛོད་ཁང་མཉམ་དུ་ལ་ད་ལྟ་ཆོས་དོན་ལས་ཁུངས་འདུག་བྱས་ནས་རེད་བ། དེ་ནས་ང་ཚོ་2020་ལོ་ལ་ད་རིམ་པ་གསུམ་པ་དེ་རྒྱུན་སྐྱོང་རིམ་པ་ཞུ་ཡོད་རེད། ད་ལོ་6་གི་བསླབ་གཞི་ཕུལ་བྱས་བྱས་ནས་ཁོ་རྨང་གཞི་ཚན་རིག་ཅིག་འདུག་བྱས་ནས་ཁྲིད་གནང་རེད་བ། ད་ང་ཚོའི་གི་རིམ་པ་གསུམ་པ་དེ་ནང་ལོགས་ལ་གང་ཅི་ཕྱི་ལོགས་ནས་དགེ་རྒན་ཕེབས་ཡ་ད་ཅིག་མུ་མཐུད་ནས་ཡོང་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་གི་ང་རང་ཚོའི་དགོན་པ་ནང་ལོགས་རང་ལ་ཨ་ནི་ཅིག་དགེ་འདུན་པའི་གི་ཚན་རིག་དགེ་རྒན་ཡིན་པ་ཡིན་ནའི་རེད། སྐད་སྒྱུར་ཡིན་པ་ཡིན་ནའི་རེད། ཞིབ་འཇུག་གནང་དེ་འདྲའི་གི་ཅིག་གསོ་སྐྱོང་བྱས་དེ་གལ་ཆེན་པོ་ཅིག་མཐོང་བྱས་བྱས་ནས་ད་ལྟ་2020་ནས་བྱས་བྱས་ནས་ད་ལྟ་བར་དུ་ལོ་4་ཆགས་འགྲོ། དེའི་རིང་ག་ལ་དབྱར་ཁ་ལ་ཨ་ནི་སློབ་ཁྲིད་བྱེད་སྟངས་ཀྱི་འདུག་བྱས་ནས་ཟླ་བ་1་གི་རིང་ག་ཟབ་སྦྱོང་ཕུལ་གྱི་ཡོད་རེད། དགུན་ཁ་ལ་ཨ་ནི་ཞིབ་འཇུག་གི་ཐབས་ལམ་ངོ་སྤྲོད་བྱས་བྱས་བྱས་ནས་བདུན་ཕྲག་2་ལྷག་ཞིག་འདུག་ཁྲིད་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་ལ་ང་ཚོ་ད་ལྟ་རྒྱུན་སྐྱོང་རིམ་པའི་སྐབས་སུ་ལ་ད་ལྟ་དེ་ཡང་སྒྱུར་གྱི་སྦྱོང་བརྡར་བཅས་ཕུལ་ཡོད་རེད། གང་ཅི་ང་ཚོ་ད་ལྟ་ཨེ་མོ་རི་བོད་ཚན་རིག་ལས་འཆར་གྱི་ཚན་རིག་བསླབ་གཞི་དང་དེ་འདྲའི་བཟོས་ཡོང་དུས་སྐབས་སུ་ལ་ཐ་སྙད་མང་པོ་ཞེ་པོ་ཅིག་གསར་པ་སླེབས་ཡོང་གི་ཡོད་རེད། ཨ་ནི་འདི་ང་རང་ཚོའི་གི་བོད་པའི་སྐད་ཡིག་ནང་ལ་དེ་ཚང་མ་གསར་པ་ཆགས་འདུག་འདི་སྒང་ལ་འཕྲུལ་རིག་དེ་ཚོ་ཡིན་ནའི་མང་པོ་ཡོད་མ་རེད། ཨ་ནི་དེ་འདྲའི་མང་པོ་ཅིག་ཕ་གིའི་ད་ལྟ་བར་དུ་ང་ཚོའི་གི་ད་ལྟ་དེ་རྒྱལ་སྤྱིའི་གི་ཐ་སྙད་གཏན་འབེབས་ཀྱི་ཚོགས་འདུ་ལབ་བྱས་ནས་2009་ནས་འགོ་བཙུགས་བྱས་ནས་ཟླ་ཉིན་ལོ་ལ་16་དེ་འདུག་ཚོགས་གནང་བ་རེད་ར། ད་ལྟ་བར་དུ་ཐ་སྙད་གཏན་འབེབས་བྱས་པ་དེ་ཨ་ནི་8603་དུ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ཅིག་ང་རང་ཚོ་ཕ་གི་ལ་ཅིག་གཏན་དུ་བཞུགས་ཁོ་རང་ཚོ་ལོ་ཙཱ་བ་ཁོ་རང་ཚོ་ག་རེ་གནང་གི་ཡོད་དེ་ཚང་མ་ལོ་ཨ་ནི་ཅིག་དགོན་པའི་གི་དེ་ནང་ལོགས་ལ་དགེ་འདུན་པ་དང་བཙུན་མ་ཚོ་ལ་སྦྱོང་བརྡར་ཕུལ་བྱས་ནས་དེ་འདྲའི་གི་སྒྱུར་གྱི་ཡང་ཅིག་དེ་སྦྱོང་བརྡར་གྱི་དེ་འདྲའི་རིམ་པ་བྱས་འདུག་སེ་ཁྲིད་ཡོད་རེད། ད་འདི་ང་ཚོའི་གི་ལས་འཆར་དང་བྱས་བྱས་ནས་ར། ད་ཨེ་མོ་རི་བོད་ཀྱི་ཚན་རིག་ལས་འཆར་ནང་ལོགས་ལ་གཅིག་དེ་ག་རེ་ཞུས་ན་བསླབ་གཞི་བཟོ་ཡས་དེ་རེད། ད་ད་ལྟ་བར་དུ་ཚན་རིག་གི་ཅིག་ཀློག་དེབ་དང་དེ་འདྲའི་ཡོད་རེད་དེ། ཡིན་ནའི་དགེ་འདུན་པ་དང་བཙུན་མ་རང་ལ་དམིགས་སུ་བཀར་ནས་བཟོས་པ་དེ་ད་ལོ་རྒྱུས་ཀྱི་རང་བཞིན་གྱི་ཐེངས་མ་དང་པོ་དེ་ཆགས་བསྡད་ཡོད་རེད། Science Curriculum ར། Monastic Science Curriculum ཀློག་དེབ་དེ་ཡོད་པ་བྱས། ཨ་ནི་དེའི་མཉམ་དུ་ལ་ང་ཚོ་ཟབ་སྦྱོང་ཕུལ་གྱི་ཡོད་རེད། དེ་ང་ཚོའི་གི་ལས་འཆར་གྱི་ཡང་ལས་ཀ་གཅིག་རེད་བ། ད་ཟབ་སྦྱོང་ཕུལ་ཡས་དེ་ཉི་མ་ཡིན་ན་ ལོ་གཅིག་གཅིག་ལ་ཐེངས་མ་གཅིག་གཅིག་བྱས་འདུག་བྱུང་ཡོད་རེད། ད་ལྟ་རྒྱུན་སྐྱོང་གི་རིམ་པ་གསུམ་པ་དེ་ཡིན་པ་ཡིན་ན་དབྱར་ཁ་ལ་གཅིག་ཁྲིད་ཀྱི་ཡོད་རེད། དགུན་ཁ་ལ་གཅིག་ཁྲིད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ད་དུང་Specialization རིམ་པ་ལ་སློབ་ཕྲུག་སོ་སོ་སོ་གི་སློབ་ཚན་ག་རེ་ལ་དབྱིངས་ཡོད་ནས་བདམས་པ་བྱས་ཤིང་ད་རིགས་གཅིག་རྐང་འཛིན་ཞུ་བར་གང་ཅི་སློབ་ཚན་འདི་ནང་ལ་རྦད་རང་རྐྱ་འཕེར་བ་Specialization དེ་ཐ་སྙད་རྦད་ཅིག་གཏིང་ཟབ་པོ་སྦྱང་ཐུབ་ཡ་འདི་འདྲའི་གི་ང་ཚོས་ཀྱི་འཆར་གཞི་བྱས་བྱས་ནས་འདི་འདྲའི་ཚོགས་ཡ་ཅིག་དེ་ཡོད་རེད། ལོ་ལྔ་ད་གང་ཅི་ལོ་དྲུག་རིང་ག་ལ་ར་དང་། ད་ད་ལྟའི་ཆ་ལ་ཡ་ད་ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞི་འདི་ད་ལོ་མང་པོའི་གོང་ནས་འགོ་འཛུགས་གནང་ནས་ད་ད་ལྟའི་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་ནས་ཡ་ད་གྲུབ་འབྲས་ཧ་ལས་པ་དེ་འདྲ་ཡག་པོ་སོན་ཡོད་རེད། ད་འདས་པའི་ད་གྲུབ་འབྲས་འདིའི་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་ད་ཚེ་བརྟན་སྒྲོལ་དཀར་ལགས་འདིའི་ནང་ལོགས་ལ་ཡ་ད་གཙོ་བོ་རྐང་འགན་བྱས་ནས་ད་ཕྱག་ལས་འདུག་གནང་བསྡད་ཀྱི་ཡོད་དུས་ཡང་སོ་སོ་རང་ཉིད་ལ་ཡ་ད་ལས་གཞི་འདི་འདྲ་བ་འདི་ད་གནད་འགག་ཆེན་པོ་དཔེ་རེད་ཤག་ལབ་ནས་ད་རླབས་ཆེན་གྱི་དགོངས་པ་ཞིག་རེད་ཤག་ལབ་ནས་རྒྱལ་བ་རིན་པོ་ཆེ་འདི་ཡང་ག་འདྲས་རེ་ཚོར་གྱི་ཡོད་ན། རེད། ད་འདི་ང་ཚོ་གི་སྤྱིར་བཏང་ནས་ང་རང་སྒེར་འདྲ་བོ་བྱས་པ་ཡིན་ན་མི་སུ་ཐུག་ནས་སྐད་ཆ་བཤད་དུས་སྐབས་སུ་ལ་དངོས་གནས་སྤོབས་པ་སྐྱེས་ཞུ་དགོས་རེད་བ། ཅིག་དགའ་ཚོར་ཆེན་པོ་ཅིག་ངང་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་འདི་འདྲའི་གི་རླབས་ཆེན་གྱི་དགོངས་པ་ད་ལྟ་གཅིག་པུ་ང་ཚོ་མི་ཐོག་ནས་མི་ཐོག་ཁོ་རང་འདུག་རེད་བ། ལྷག་པར་དུ་ང་ཚོས་ཀྱི་སྐུ་མདུན་གྱི་བཀའ་སློབ་མང་པོ་ནང་ལ་གསན་ན་ད་སྐུ་མདུན་གྱི་དགོངས་པ་ལ་གང་ཅི་ཚན་རིག་སྦྱང་ཡས་འདི་གཙོ་བོ་འདི་གང་ཅི་ཚན་རིག་འདི་ནང་ལོགས་ལ་ཐབས་ལམ་མང་པོ་ཅིག་འདུག་ཟེར་ནས་ད་ཅིག་སྦྱང་གནང་གི་ཡོད་རེད་བ། ཐབས་ལམ་འདི་གི་བརྒྱུད་ནས་གང་ཅི་ང་རང་ཚོ་དགེ་འདུན་པ་ཡིན་ན་བཙུན་མ་ཡིན་ནའི་ང་རང་ཚོ་ནང་ཆོས་ནང་ལོགས་ལ་འདི་བེད་སྤྱོད་བཏང་བྱས་ནས་ག་ཚོད་ཀྱི་ཕན་ཐོགས་ཡོད་པ་ར་འཕྲོད་དེ་འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལྟེ་བ་དེ་རེད་བསམ་གྱི་འདུག་ཅིག་ང་ཚོ་ལ་མ་ཚང་བ་ཅིག་ཐོན་འདི་རེད་བསམ་གྱི་མི་འདུག་ར། བྱས་ཙང་འདི་ཚོ་གི་ཐབས་ལམ་འདི་ཚོ་ཅིག་ཤེས་པ་འདྲ་ཞིག་ཡིན་ན། ཨ་ནི་ང་རང་ཚོ་སློབ་གཉེར་གནང་མཁན་ཚོ་གིས་དེ་ཚོ་བེད་སྤྱོད་བཏང་ནས་ག་ཚོད་ཅིག་གི་ཕན་ཐོགས་ཡོད་པ་དང་དགེ་མཚན་ཡོད་པ་དེ་ཅིག་ར་འཕྲོད་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཙོ་བོ་དེ་རེད་དྲན་གྱི་འདུག་ད་དེའི་མཉམ་དུ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་བས་ནི་འཛམ་བུ་གླིང་ག་བ་ལ་ཕེབས་ནས་ག་ཚོད་ཀྱི་མི་ཚོ་གིས་ཅིག་ཐུགས་ཕན་གསོས་ག་ཚོད་ཅིག་དགའ་བོ་ཡོང་ཡས་ཅིག་ཡོང་གི་ཡོད་རེད་བ། ད་དགེ་འདུན་པ་དང་བཙུན་མ་ཚོ་ཡིན་པ་ཡིན་ན་ད་ཞབས་འདེགས་ཞུ་ཡས་རེད་བ། ཨ་ནི་དེའི་མཉམ་དུ་ལ་ད་ལྟ་ཚན་རིག་པ་དང་མཉམ་དུ་ལ་ཕྱག་ལས་མཉམ་དུ་གནང་ཡས་རེད་བ། དེ་འདྲའི་གི་ཕྱག་ལས་མཉམ་དུ་གནང་ནས་ད་ང་ཚོ་སའེན་སི་དེ་འདྲའི་གང་ཅི་རི་སར་ཆི་དེ་འདྲའི་ཀོ་ལེ་བོ་རེ་ཤན་ཞུ་དེ་འདྲའི་གནང་། དེ་འདྲའི་གི་ཅིག་མཉམ་དུ་ལ་ཅིག་ཕྱག་ལས་གནང་བྱས་ཅིག་གང་ཅི་ཅིག་ཤེས་བྱ་ཡིན་ནའི་རེད། ག་རེ་ཡིན་ནའི་གསར་བ་ཅིག་ལ་འདུག་བྱས་ནས་ཤེས་མཁན་ཅིག་ཨ་ནི་དེ་འདྲའི་གི་གསར་བ་ཤེས་མཁན་དེ་ང་ཚོ་འཛམ་བུ་གླིང་ནང་ལ་སྤྱི་ཚོགས་ལ་ཞབས་འདེགས་ཞུ་དེ་འདི་ཚོ་ད་དགོངས་པ་ནང་ཡོད་རེད་བསམ། འདི་ཚོ་ཚང་མ་ལ་དཔེ་རླབས་ཆེན་གྱི་དགོངས་པ་ཅིག་རེད་བསམ་གྱི་འདུག་ལགས། ཨ་ནི་དེ་མིན་པའི་གི་ད་ང་ཚོ་ག་དུས་ནས་ཅིག་དགེ་རྒན་དང་དེ་འདྲ་མང་པོ་ཅིག་ཡང་ཐུག་དུས་ག་ཚང་མ་ལོག་གི་ཧ་ལས་ཀྱི་ཅིག་ཁོ་རང་ཚོ་གི་མི་ཚེ་ནང་ལོགས་ལ་ཅིག་དགེ་རྒན་ལོ་30་བྱས་མྱོང་། དགེ་རྒན་ལོ་20་ལྷག་15་དེ་འདྲ་བྱས་ན་སོ་སོ་སྒེར་ལ་ཕན་ཐོགས་ཡོང་གི་འདུག་ལབ་གསུང་གི་འདུག་ཁོང་ཚོས་ཀྱི། ཨ་ནི་ཅིག་རྒྱ་གར་ལ་ད་ལྟ་སློབ་ཁྲིད་གནང་ག་ཕེབས་དུས་སྐབས་ལ་ཡིན་ནའི་དགོན་པ་གི་ཅིག་ཁོར་ཡུག་དང་དེ་ཚོ་ཚང་མ་ལོ་མ་འདྲ་ཞེ་པོ་ཆགས་བསྡད་ཡོད་རེད་བ། ཕ་གིར་ཕེབས་པའི་རིང་ག་ལ་དངོས་གནས་སེམས་ནང་ལོགས་ལ་ལྷོད་ལྷོད་ཆགས་ཡ་ད་འདི་ཁོ་རང་ཚོ་སྒེར་གྱི་ཁེ་ཕན་གཟིགས་ཀྱི་ཡོད་རེད་བ། དེ་གཅིག་རེད། འདི་མཉམ་དུ་ལ་སློབ་ཁྲིད་གནང་སྟངས་དང་ང་ཚོའི་རིགས་ལམ་འགྲོ་སྟངས་དེ་ཚོ་ཚང་མ་ལོ་མ་འདྲ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་ཕར་ལོག་ཕེབས་དུས་སྐབས་ལ་སོ་སོ་ཡིན་ནའི་དེ་འདྲའི་སློབ་ཁྲིད་བྱེད་སྟངས་དེ་དངོས་གནས་རྩོད་པ་རྩོད་ནས་ཡིན་ནའི་རེད་ར། རིག་པ་བཏང་ཡས་དང་གཅིག་ཡོད་ར། དེ་ཚོ་ཚང་མ་ལོ་སོ་སོ་སྦྱངས་ནས་བེད་སྤྱོད་བཏང་དགོས། བེད་སྤྱོད་བཏང་ཡས་དེ་ཚོ་ཕན་ཐོགས་ཡོང་གི་འདུག་དེ་འདྲའི་གལ་ཆེན་པོ་རེད་ཤག་ལབ་དེ་འདྲའི་གསུང་གི་འདུག་ད་དེ་མིན་པ་ད་ལྟ་གཅིག་ག་རེ་ན་སྔོན་མ་དོ་ལ་ཡིན་ན་ང་ཚོ་དང་པོ་དང་པོ་བྱས་ན་དགེ་འདུན་པ་ཚན་རིག་དང་དེ་ཚོ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་དྲིན་ད་ལྟ་བར་དུ་ར་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་སྐུ་མདུན་གྱི་བྱས་ཙང་ད་ཚན་རིག་གི་སློབ་སྦྱོང་སྦྱངས་ཕྱིན་རྨང་གཞི་ཡོད། ད་ཕྱི་ལོགས་ལ་ཕེབས་དུས་བཀའ་མོལ་གནང་དུས་སྐབས་ལ་ཚན་རིག་པ་དང་མཉམ་དུ་བཀའ་མོལ་གནང་དུས་ག་ལ་གང་འཚམ་ག་ལ་གང་འཚམ་ག་རུ་ཡག་པོ་གནང་ཐུབ་ཡོད་ར། ད་ད་ལྟ་ཡིན་པ་འདྲ་བོ་ཞིག་ན་དུས་ཚོད་ངེས་དཔེ་གལ་ཆེན་པོ་ཅིག་གང་ཆགས་བསྡད་ཡོད་རེད་དྲན་གྱི་འདུག་ཚན་རིག་གི་རྨང་གཞི་ཡོད་པ་རེད་བ། ཚན་རིག་པ་མཉམ་དུ་སྐད་ཆ་བཤད་ནས་ཕར་ཚུར་ཚང་མ་ལོ་ཅིག་ར་འཕྲོད་ཐུབ་དེ་གང་ཅི་ཚན་རིག་གི་མཁྱེན་རྟོགས་ཡོད་པ། ཨ་ནི་ནང་ཆོས་ཀྱི་དེ་ཡོད་པ། ཨ་ནི་ཕར་ལ་ཐུགས་ཕན་གསོས་ཐུབ་ཡ་མང་པོ་ཡོང་གི་ཡོད་རེད། ད་ཚོགས་འདུ་ནང་འདྲ་བོ་ཡིན་ན་དེ་འདྲའི་ཞུ་མཁན་ལ་མང་པོ་ཡོད་རེད། ཅིག་ཕེབས་ཐུབ་ན་མཉམ་ཞུགས་གནང་ན་ང་ཚོ་འདི་ནང་ལ་ཕན་ཐོགས་ཡོང་ས་རེད། ད་འདི་ཚོ་ཚང་མ་ལོ་ལོ་རྒྱུས་ཀྱི་རང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཅིག་གྲངས་ཀ་དང་འདི་ཚོ་ཉུང་རེད། ག་ལེ་ག་ལེ་ནས་ད་སློབ་སྦྱོང་འདི་གནང་ཡོང་དུས་ད་ལྟ་གྲུབ་འབྲས་ག་རེ་དེ་ལ་ལྷག་ག་ཡོང་ཡ་ཡིན་པ་ད་གསལ་བོ་ཞུ་རོགས་ལའང་འདི་འདྲས་ཅིག་མཐོང་གི་འདུག་ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞི་འདིའི་འོག་ནས་ད་ད་ལྟ་བསྟན་འཛིན་རྒྱ་མཚོའི་སློབ་ཡོན་ལས་གཞི་ཞིག་ཡོད་རེད། ད་འདི་སློབ་ཡོན་ལས་གཞི་འདི་ངོ་སྤྲོད་ཞིག་གནང་རོགས་གནང་དང་། ད་ག་ནང་བཞིན་ལས་གཞི་འདི་ག་དུས་ནས་འགོ་བཙུགས་པ་རེད། ཨ་ནི་ལས་གཞི་འདི་ནང་ལོགས་ཡ་མཉམ་ཞུགས་གནང་མཁན་ག་ཚོད་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དགོན་སྡེ་ཁག་གི་ད་ལྟ་ད་ཆོས་སྡེ་ཁག་གི་ད་བཙུན་དགོན་ཡིན་ན་རེད། དགོན་སྡེ་ཁག་གི་གྲྭ་བཙུན་རྣམ་པ་ཚོ་ཡ་འདི་ལས་གཞི་འདི་ནང་ལོགས་ལ་ཡ་སློབ་ཡོན་ལས་གཞི་འདིའི་ནང་ལ་ཞུགས་པ་ལ་ཡ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་མཚན་ཅན་གྱིས་ད་ལྟ་ཨེ་མོ་རི་ལ་ཕེབས་ནས་ལོ་གཉིས་འདུག་ཚན་རིག་སློབ་སྦྱོང་གནང་ཡས་དེ་2010་ནས་འདུག་འགོ་བཙུགས་གནང་རེད། 2010་ནས་འགོ་བཙུགས་ནས་ད་ལྟ་བར་དུ་རུ་ཁག་བདུན་ཕལ་ཆེར་རུ་ཁག་བདུན་པ་འདི་ད་སློབ་སྦྱོང་ཡག་པོ་ཅིག་གྲུབ་བྱས་ཕྱིན། ད་ལྟ་བར་དུ་ཁྱོན་བསྡོམས་ནས་དགོན་པ་སྒྲིག་འཛུགས་19་ནས་འདུག་སེ་ཕེབས་ཤག་ར། དེ་ནས་དེ་ནང་ལོགས་ནས་གྲངས་ཀ་དེ་43་ཆགས་ཀྱི་ཡོད་རེད། 36་དགེ་འདུན་པ་བྱས། ཨ་ནི་བཙུན་མ་བདུན། ཨ་ནི་ཁོ་རང་ཚོ་ཕ་གི་ལ་བཞུགས་པའི་རིང་ག་ལ་ད་ཅིག་ཚན་རིག་གི་སྐྱེ་དངོས་ཡིན་ནའི་རེད། དངོས་ཁམས་ཡིན་ནའི་རེད། དབང་རྩ་ཚན་རིག་ཡིན་ནའི་དེ་མིན་པའི་གི་སློབ་ཁྲིད་དེ་འདྲས་ཅིག་ག་རེ་གནང་དགོས་ན་ཕ་གི་ང་རང་ཚོའི་ད་ལྟ་ཚན་རིག་ལས་འཆར་ཚན་རིག་དགེ་རྒན་དེ་འདྲས་ཡོད་རེད། ཨེ་མོ་རི་གི་དགེ་རྒན་ཡིན་པ་རེད་བ། ཨ་ནི་ཁོ་རང་ཚོ་གི་ལམ་སྟོན་གནང་བྱས་བྱས་སློབ་ཚན་ག་རེ་ག་རེ་དེ་ཚུར་ཕེབས་དུས་སྐབས་ལ་ག་རེ་ཕྱག་ལས་གནང་ཐུབ་ས་རེད་འདུག་བྱས་བྱས་ནས་ཁོང་ཚོའི་གི་ཅིག་ལམ་སྟོན་གནང་། ཨ་ནི་ཕ་གི་ལ་ལོ་གཉིས་འདུག་སློབ་སྦྱོང་སྦྱང་གནང་རྒྱུ་རེད། ད་ཁོང་ཚོ་འདྲ་བོ་ཡིན་ན་གྲུབ་འབྲས་དཔེ་ཆེན་པོ་རེད། ད་ལྟ་བར་དུ་ཚུར་ལོག་ཕེབས་ནས་ཚང་མས་ཀྱི་ང་རང་ཚོའི་གི་དམིགས་ཡུལ་ནང་བཞིན་བཞིན་སྤྱིར་བཏང་ནི་ཁོང་ཚོའི་གི་ཅིག་ལག་ཁྱེར་སློབ་སྦྱོང་དེ་ལོ་གཉིས་ཚར་ཡོང་དུས་སྐབས་ལ་རྣམ་པ་ཚོ་གི་ད་ལྟ་ཅིག་ནང་ལོགས་ལ་ད་ལྟ་ཅིག་རི་པོར་ཅིག་བཏོན་གནང་ཡོད་རེད་བ། དེ་ནང་ལོགས་ལ་ཅིག་མཐོ་རིམ་སློབ་གྲྭ་ནས་ག་ཚོད་ཀྱི་ཅིག་ཆེ་མཐོང་དང་བྱས་ཕྱིན་མཛད་སྒོ་འགོ་བཙུགས་ཡོང་དུས་ནས་ནི་ང་རང་ཚོའི་དགེ་འདུན་པ་དང་ཁོ་རང་ཚོ་འདུག་སེ་འགོ་བཙུགས་ནས་ང་རང་ཚོའི་སྤོབས་པ་ཆེན་པོ་བྱེད་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཞེ་ན་ང་ཚོ་གལ་ཡོད་མ་རེད་བ། འདུག་བྱས་ནས་མཛད་སྒོ་འགོ་བཙུགས་ཡོང་གི་རེད། ཨ་ནི་དེ་ནས་ད་ལྟ་དཔེར་ན་ད་ལྟ་ལག་ཁྱེར་བཞེས་གནང་ཡས་འདི་ག་ལ་ཡིན་པ་ཡིན་ན་ཚན་རིག་ལས་འཆར་གྱི་བརྒྱུད་ནས་འདུག་སེ་ཕེབས་པ་ཅིག་ཡིན་པ། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འདི་འདྲས་ཅིག་ཡོད་པ། མ་འོངས་པ་ལ་སློབ་སྦྱོང་འདི་གྲུབ་ཕྱིན་ཕར་ཕེབས་དུས་སྐབས་ལ་ནི་ཞབས་འདེགས་འདི་འདྲས་འདི་འདྲས་ཞུ་དགོས་པ་ཚང་མ་ལ་ཡོད་རེད། ད་འདི་འཛམ་བུ་གླིང་ནང་ལ་སེ་ཊི་ཕི་ཀེ་ཊི་རག་མཁན་དེ་མི་43་དེ་མ་གཏོགས་ཡོད་མ་རེད་ར། དེ་ཅིག་གི་ལོ་རྒྱུས་ཀྱི་རང་བཞིན་ཅིག་ཆགས་འགྲོ་གི་ཡོད་ར་རང་བཞིན་གྱི། དེ་ནས་ཁོང་ཚོ་ཚུར་ལོག་ཕེབས་ནས་ཕྱག་ལས་གནང་ཡས་འདི་ཚོ་དངོས་གནས་ཧ་ལས་ཀྱི་ང་རང་ཚོས་ཀྱི་དངོས་གནས་རེ་བ་བྱས་པ་ལས་ལྷག་གནང་ཡོད་རེད། ཚང་མས་ཀྱི་ད་ལྟ་ང་ཚོ་ད་ལྟ་དེ་ང་རང་ཚོ་ཚན་རིག་ལས་འཆར་མཉམ་འབྲེལ་ཕྱག་ལས་གནང་མཁན་དགོན་པ་སྒྲིག་འཛུགས་12་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་ཕར་ལོག་ཕེབས་ནས་ཁོ་རང་ཚོ་ཚན་རིག་ལྟེ་གནས་ཁང་གི་འགན་འཛིན་གནང་ཡོད་རེད། འབྲེལ་མཐུད་པ་གནང་ཡོད་རེད། ཚན་རིག་དགེ་ལགས་གནང་ཡོད་རེད། དེ་ནས་སྐད་སྒྱུར་གནང་ཡོད་རེད། ད་ད་ལྟ་ཞིབ་འཇུག་ནང་ལོགས་ལ་ད་ལྟ་རྒྱུན་སྐྱོང་གི་ནང་ལ་ཁོང་ཚོ་མང་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ད་གིན་ང་གཅིག་ཞུ་ཡས་དྲན་པ་བརྗེད་ཤག་ད་ལྟ་ཚན་རིག་གི་འདི་བྱེད་དུས་ཞིབ་འཇུག་ནང་ལོགས་ལ་སློབ་ཕྲུག་60་ལྷག་ཙམ་ཡོད་རེད། ད་ད་ལྟ་ནུབ་ཕྱོགས་ཀྱི་ཚན་རིག་པ་མང་པོ་གི་ཞིབ་འཇུག་ནང་གི་ཚང་མ་ནང་ལ་གཟིགས་དང་ང་ཚོ་སློབ་ཕྲུག་ཚོ་ཡོད་རེད། དེ་ཚོ་ཚང་མ་ལ་ལོ་རྒྱུས་ལྡན་པ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་སེམས་དང་སྲོག་དང་དེ་ཚོགས་འདུ་ཡོང་དུས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ནི་ད་བླ་མ་ཆེ་ཡ་དེ་འདྲ་འགའ་ཤས་ནོ་ཞེ་དྲག་ཡོད་མ་རེད་བ། ད་ད་ལྟ་ང་རང་ཚོ་སློབ་ཕྲུག་ཚང་མ་ལོ་ཚན་རིག་སྦྱངས་ནས་ནི་ག་བ་ལ་ཡིན་ནའི་དུས་ཕེབས་ཐུབ་ཡོད་ར། ད་འདི་ཚོ་ཚང་མ་ལོ་གྲུབ་འབྲས་དཔེ་ཆེན་པོ་ཆགས་བསྡད་ཡོད་ར་ང་ཚོ། དེ་རྗེས་བྱས་ཙང་སྐྱབས་མགོན་རིན་པོ་ཆེ་མཚན་ཅན་གྱི་ད་ལྟ་ཁོང་ཚོ་དེ་ཕེབས་པ་འདི་ཚོ་ཧ་ལས་དངོས་གནས་ཕ་གིའི་སློབ་སྦྱོང་དགེ་རྒན་འདི་ཚོ་གཅིག་དང་ང་ཚོ་ཁོང་ཚོ་ག་དུས་ཡིན་ན་མར་རྒྱ་གར་ལ་ལོག་མ་ཕེབས་གོང་ལ་ང་ཚོ་ཕེར་ཝེལ་ཞུས་བཞིན་གང་ཅི་ད་ཅིག་ཕར་ལོག་མ་འདི་འདྲས་ཅིག་ང་ཚོ་ཅིག་འདི་བྱེད་ཀྱི་ཡོད་རེད། ཨ་ནི་དགེ་རྒན་འདི་ཚོ་ཡང་བཤུམ་གྱི་འདུག་མང་པོ་ཅིག་ཡོད་ད། ཁོང་ཚོ་མི་ཚེ་ནང་ལ་དེ་འདྲའི་གི་མྱོང་ཚོར་ཤུགས་ཆེན་པོ་ཡོང་ཡས་དེ། ད་དེ་ཚང་མ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཁོ་རང་ཚོ་ཕ་གི་ལ་ཅིག་བཞུགས་པའི་རིང་ག་ལ་ཚང་མ་ཡག་པོ་གནང་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ཁོ་རང་ཚོ་དཔེ་ཡག་པོ་བྱུང་བསྡད་ཡོད་རེད། ད་ད་ལྟ་ཡིན་ན་ད་ལྟ་ཁོང་ཚོ་ཚོགས་པ་ཅིག་བཙུགས་ཡོད་རེད། བསྟན་འཛིན་རྒྱ་མཚོ་Science Leadership Association ཞུས་བྱས་ནས་རེད་བ། ད་ག་ལེ་ག་ལེ་ཁོང་ཚོའི་གི་ཕྱག་ལས་དེ་ཚོ་རྣམ་པ་ཚོ་གཟིགས་ཀྱི་རེད། དེ་ནས་ད་ལྟ་དེ་སེམས་དང་སྲོག་གི་ཚོགས་འདུ་ནང་ལོགས་ལ་ད་ལྟ་ཕོ་བྲང་ནས་འདུག་བྱས་ནས་མགྲོན་ཤོག་གནང་བྱས་ཀྱི་ཁོང་ཚོ་མང་པོ་ཕེབས་ཀྱི་ཡོད་རེད། དེ་ནང་ལོགས་ར། ད་དེ་ཚང་མ་ལོ་ང་ཚོ་སྔོན་མ་ལ་མེད་པའི་གི་བྱུང་བཞག་པ་དེ་འདྲའི་གྲུབ་འབྲས་ཆེ་ར། གྲུབ་འབྲས་ཆེན་པོ། ལའོ། ཨ་ནི་ད་ལྟ་ཞིབ་འཇུག་ནང་ལ་ཡིན་ན་ཞིབ་འཇུག་འགའ་ཤས་ང་ཚོ་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་གཉིད་ཀྱི་རྣལ་འབྱོར་སྒང་ལ་ཞིབ་འཇུག་བྱེད་ཡས་ར། ཐུགས་དམ་སྒང་ལ་ཞིབ་འཇུག་དང་ད་ག་རུ་འགྲོ་བསྡད་ཡོད་ར། གཉིད་ཀྱི་རྣལ་འབྱོར་དེ་ནི་གསར་པ་ཆགས་བསྡད་ཡོད་ར། Lucid Dream དང་དེ་སྒང་ལ་ད་ར། དེ་མིན་པའི་གི་ཨ་ནི་གཅིག་སྟོང་པ་ཉིད་ཡིན་ནའི་རེད། དེ་མིན་པའི་ཡང་སྙིང་རྗེ་སྒོམ་ཡས་དང་དེ་འདྲའི་སྒང་ལ་ཡིན་ནའི། དེ་མིན་པའི་གི་ཡང་ཚན་རིག་གི་དེ་འདྲའི་བརྗོད་གཞི་མ་འདྲ་མ་འདྲ་སྒང་ནང་ནས་ཁྱོན་བསྡོམས་ནས་གང་ཅི་ད་ལྟ་རྒྱུན་སྐྱོང་རིམ་པ་ནང་ལ་ཡིན་པ་ཡིན་ན། ད་ལྟ་ཞིབ་འཇུག་གི་བརྗོད་གཞི་མ་འདྲ་མ་འདྲ་བྱས་ཤིང་24ཡོད་རེད་བ། འདི་ནང་བཞིན་གྱི་ཡང་ཅིག་སློབ་ཁྲིད་བྱེད་སྟངས། ཚན་རིག་གི་སློབ་ཁྲིད་བྱེད་སྟངས། འདི་ཅིག་སློབ་ཚན་མ་འདྲ་མ་འདྲ་ཡོད་རེད་དེ། ཡིན་ན་ཡང་སློབ་ཁྲིད་བྱེད་སྟངས་འདི་ཡང་མང་པོ་ཅིག་ལ་གཅིག་པ་གཅིག་པ་ཆགས་ཡོད་རེད་བ། དེ་འདྲའི་ཅན་སློབ་ཕྲུག་རང་གིས་བཟོས་པ་བསྡོམས་ནས་30ཡོད་རེད། ད་ང་ཚོ་ག་ལེ་ག་ལེ་མར་དེ་ཚོ་ཚང་མ་ལ་པར་སྐྲུན་ཞུ་ཡ་དེ་དེ་ཚོ་ང་ཚོ་འཆར་གཞི་ཡོད་རེད། ལགས་སོ། དེ་ནས་ད་དེ་ཚེ་བརྟན་སྒྲོལ་དཀར་ལགས། ད་ད་ལྟ་ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞིའི་ནང་ལོགས་ལ་ད་དངོས་སུ་ནང་ལོགས་ལ་ཞུགས་བྱས་ཡང་ཕྱག་བསྟར་གནང་མཁན་གྱི་མི་སྣ་ཞིག་ཡིན་དུས་སྐབས་སུ། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་པའི་གི་ད་ལས་དོན་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་སྒྲུབ་དུས་སྐབས་སུ་ཡང་སོ་སོ་རང་ཉིད་ལ་ཡང་སྒེར་ལ་ཡང་ཚོར་བ་ག་འདྲས་སླེབས་ཀྱི་འདུག་ཡང་འདོད་བློ་ཚིམ་པ་དེ་འདྲས་ག་འདྲས་བྱུང་གི་འདུག་ལགས། ད་ང་རང་སྒེར་ལ་ཞུ་བ་འདྲ་ཞིག་ན། ད་དངོས་གནས་ཀྱི་ཅིག་ ཉི་མ་ནི་ང་སློབ་གྲྭ་འགྲོ་ཡ་ད་དེ་ཚོ་ནི་ང་ཚོ་TCVསློབ་གྲྭ་ད་དེ་འདྲ་ཞིག་དེ་འདྲ་གས་ཡོད་མ་རེད་བ། ཡིན་ནའི་ད་ལྟ་དེ་ཡོད་པ་དེ་ད་ཅིག་ག་རེ་ཡོད་དཔེ་བསོད་ནམས་ཆེན་པོ་རེད་བ། ང་རང་མི་ཚེ་དེ་དོན་དང་ལྡན་པ། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ། སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་དུས་བསམ་གཅིག་བསམ་བཏང་ན་སྐྱབས་མགོན་རིན་པོ་ཆེ་ལ་ནི་ཅིག་ཞེ་ས་མ་ཞུས་ན་མི་ཅིག་རྒྱ་ཆེན་པོ་ནས་བསམ་བཏང་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡ་ཅིག་རེད་བ། ད་དེ་མི་སུ་ལས་ནས་འདི་ལས་ལྷག་ག་རེ་དགོས་རེད་མ་རེད་པས། བྱས་ཙང་ང་རང་སྒེར་གྱི་ཤོད་ན་ང་རང་དཔེ་བཀའ་དྲིན་དྲན་གྱི་འདུག་ག་དུས་ཡིན་ནའི་རེད་བ། ད་ང་དེ་ལས་ཀ་དེ་ལ་ཅིག་གོ་སྐབས་གནང་མཁན་ལ་བཀའ་དྲིན་དྲན་གྱི་འདུག་དཔེར་ན་ཆ་བཞག་ན་དགེ་བཤེས་ནེ་གི་ལགས་རེད་བ། ཨ་ནི་སོ་སོ་སློབ་གྲྭ་དགེ་བའི་ད་གང་ཅི་དགེ་རྒན་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་རེད་བ། དེ་ཚོ་ཚང་མ་གི་བཀའ་དྲིན་དེ་ཤུགས་ཆེན་པོ་དྲན་གྱི་འདུག་ག་དུས་ཡིན་ནའི། ཨ་ནི་ཅིག་དགའ་ཚོར་ད་ཡིན་ད་ཡིན་རེད་བ། དེ་ལས་ལྷག་ག་རེ་དགོས་རེད། བྱས་ཙང་ང་དེ་འདྲའི་ཅིག་ཚོར་བ་དེ་འདྲའི་ཞིག་འདུག་པས། བཀའ་དྲིན་དྲན་གྱི་འདུག་ཤུགས་ཆེན་པོ་དེ། ང་རང་གི་སྐུ་ཅིག་མེད་དེ་ང་ལ་དེ་འདྲའི་ཅིག་བྱུང་སོང་། ད་དེ་སོ་སོའི་གི་མི་ཚེ་ནང་ལོགས་ལ་ད་ཅིག་གང་ཅི་གང་ཡོང་ཅི་ཡོང་བྱས་བྱས་ནས་ར་སོ་སོའི་གི་ད་ཅིག་ད་ག་འདྲ་ཞུ་དགོས་རེད། ད་དེ་ལས་ལྷག་ག་མེད། ག་འདུག་ཞུས་ན་དེ་འདྲའི་ཅིག་ཞབས་འདེགས་ཞུས་དུས་དེ་ང་རང་ཡིན་ནའི་ཤུགས་རྒྱག་ཡ་ད་སྨོན་ལམ་ཡང་ད་རང་རྒྱག་གི་ཡོད། ཨ་ནི་བཅར་འདྲི་དང་ལེན་གནང་ལ་ཡང་བཀའ་དྲིན་ཆེ། ཨོ་ང་ལ་གོ་སྐབས་གནང་བ་ལ་ཐུགས་རྗེ་གནང་། ང་ག་དུས་ཡིན་ནའི་ང་རང་ཕ་གིར་ལས་ཀ་བྱེད་དུས་སྐབས་ལ་ད་སོ་སོ་བསོད་ནམས་ཞུ་དགོས་རེད་བ། མི་མང་པོ་ཅིག་འདུག་ཕེབས་ཡོང་དུས་ད་དགེ་རྒན་400་ལྷག་ཙམ་དེ་འདྲ་ཐུག་གི་ཡོད་རེད། ཨ་ནི་ཅིག་མི་གཅིག་གི་མི་ཚེ་ནང་ལ་དགེ་རྒན་400་ལྷག་ཙམ་དུས་ཚོད་ཐུང་ཐུང་ཞིག་ནང་འབྲེལ་བ་བྱས་ཞུ་དུས་སྐབས་ལ་དཔེ་མང་པོ་རེད་བ། ཨ་ནི་ཁོ་རང་ཚོས་ཀྱིས་ཅིག་དགོངས་ཚུལ་དང་དེ་འདྲའི་གསུངས་ན་ང་ག་དུས་ཡིན་ནའི་དྲན་གྱི་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་མཁྱེན་རྟོགས་ཅིག་ཡོང་ན་རེད་བ། བོད་པའི་སྤྱི་ཚོགས་མཁྱེན་རྟོགས་ཡོང་དུས་སྐབས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དྲན་རེད་བ། ང་རང་ཚོ་ཞབས་འདེགས་ག་འདྲའི་ཞུ་ཐུབ་ས་རེད། ད་འདོད་ཤུགས་ག་བ་རྒྱག་དེ་འདྲའི་ཅིག་ང་ག་དུས་ནས་ཅིག་བཤད་ད་གཞན་དག་ཚོ་མཁྱེན་རྟོགས་ཡོང་བའི་དེ་འདྲའི་ང་ཅིག་ཞུ་ཐུབ་ན་བསམ་དེ་ཤུགས་ཆེན་པོ་བྱུང་གི་འདུག་ཚོར་བ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་ནས་བྱམས་བརྩེའི་ལོ་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་བའི་ཆ་ཤས་སུ་བོད་ཀྱི་བརྙན་འཕྲིན་གྱི་དམིགས་བསལ་ལས་རིམ་ཁོངས་རྒྱལ་སྤྱིའི་རང་བཞིན་ལྡན་པའི་ཤེས་ཡོན་ལས་རིམ་སྟེ་ཨེ་མོ་རི་བོད་ཀྱི་ཚན་རིག་ལས་གཞིའི་སྐོར་བྱམས་བརྩེའི་ལྟེ་གནས་ཁང་གི་འགན་འཛིན་ལས་རོགས་ཚེ་བརྟན་སྒྲོལ་དཀར་ལགས་དང་ལྷན་དུ་བཅར་འདྲི་ཞུས་པ་ཡིན། ལས་རིམ་འདི་ནི་ཕྱི་ལོ་1998ལོར་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་དབར་སློབ་གཉེར་མཉམ་ལས་ལས་གཞི་གི་གྲུབ་འབྲས་ཤིག་ཆགས་ཀྱི་ཡོད་པ་རེད།